བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བོད་ལ་ཇ་ཇི་ལྟར་བྱུང་བའི་སྐོར། འགྲོ་བ་མིའི་རིགས་ནི་སྤྱི་ཡོངས་ཀྱི་ཆ་ནས་ཟས་གོས་གཡོས་སྦྱོར་ལ་བརྟེན་ནས་འཚོ་གནས་བྱེད་དགོས་པ་ཞིག་ཡིན་པས། མིའི་ལོ་རྒྱུས་འཕེལ་རྒྱས་སོང་བ་དང་མཉམ་དུ། བཟའ་བཏུང་གི་རྣམ་གྲངས་དང་སྤུས་ཚད་བཅས་ལ་ཡང་འགྱུར་བ་མང་པོ་བྱུང་ཡོད་པ་སྨོས་མ་དགོས། མིའི་རིགས་ཀྱི་བཟའ་བཏུང་ནི་སོ་སོ་གང་དུ་འཚོ་གནས་བྱེད་སའི་ས་དབྱིབས་ཆགས་ཚུལ་དང་། གནམ་གཤིས་ཚ་གྲང་། ཁོར་ཡུག་གི་ཆ་རྐྱེན་བཅས་ལ་གཞིགས་ཏེ། ཡུལ་ལུང་སོ་སོའི་ཁྱད་ཆོས་ལྡན་པའི་བཟའ་བཏུང་གཡོས་སྦྱོར་གྱི་འཚོ་བའི་གོམས་གཤིས་མ་འདྲ་བ་རེ་ཆགས་ཡོད། བཏུང་བྱའི་ཇའི་རིགས་ནི། མཐོ་སྒང་བོད་ཀྱི་ཡུལ་དུ་འཚོ་བའི་མི་རྣམས་ལ་འཕྲོད་ཆེ་ཞིང་། ས་མཐོའི་གནམ་གཤིས་ཀྱི་གྲང་ངར་ཆེ་བའི་སྐབས། ཇ་འཐུང་ན། ལུས་ཀྱི་དྲོད་ཤ་རྒྱས་པ་དང་། ཁ་ཟས་ཀྱི་ཞུ་སྟོབས་གསོ་བ། གཞན་ཡང་། ཆམ་རིམས་དང་གྲུམ་བུ། རུས་གཟེར་གྱི་ནད་སོགས་གྲང་ངར་ཆེ་བའི་བོད་མཐོ་སྒང་དུ་འབྱུང་སླ་བའི་ནད་རིགས་སྣ་ཚོགས་སྔོན་འགོག་ཐུབ་པ་མ་ཟད། ནད་རིགས་དེ་དག་བཅོས་པ་ལ་ཡང་དམིགས་བསལ་ཕན་ནུས་ལྡན་པ་ཞིག་ཡིན་པ་ནི། མི་རབས་རྒན་པ་རྣམས་ཀྱི་ཉམས་མྱོང་གི་མན་ངག་ཡོད་པ་མ་ཟད། དེང་གི་གསོ་བྱེད་ཚན་རིག་གིས་ཀྱང་མན་ངག་དེ་དག་དོན་དངོས་ཡིན་པའི་ཁུངས་སྐྱེལ་བྱས་ཡོད། བོད་མི་རིགས་ཀྱི་འཚོ་བའི་ནང་དབུལ་ཕྱུག་དང་མཆོག་དམན་གྱི་ཁྱད་པར་མེད་པར་ཇ་བཏུང་བའི་གོམས་གཤིས་ཤུགས་ཆེན་པོ་ཡོད་པས། ཇ་ནི་བོད་མིའི་འཚོ་བའི་ཁྲོད་རྒྱུན་དུ་བེད་སྤྱོད་བྱ་བའི་བཏུང་བྱའི་རིགས་གལ་ཆེན་ཞིག་ཡིན་ལ། དེ་ནི་རོ་ཡི་ཁྱད་པར་ཙམ་མ་ཡིན་པར་འཚོ་བཅུད་ཀྱི་ཕན་ཡོན་སྣ་ཚོགས་ལྡན་པ་ཞིག་ཡིན་པ་མ་ཟད། ཇ་ཆང་ལྷ་མོའི་བསྟན་བཅོས་ལས། ང་ཡི་སྐྱེམས་གསོལ་རིག་པ་དང་། ཤེས་རབ་འཕེལ་ཞིང་དགེ་སྦྱོར་བརྩོན། ང་མཆོད་རྫས་ཡོངས་ཀྱི་སྲོག་རྩ་ཡིན། གཏི་མུག་འཇོམས་པའི་ཐོ་བ་ཡིན། ལེ་ལོ་གཅོད་པའི་རྟ་མགྲིན་ཡིན། སྣུམ་ཞག་འདོན་པའི་ཞག་རྩི་ཡིན། ཞེས་སོགས་གསལ་བ་ལྟར། རིག་པ་དྭངས་གསལ་དང་དྲན་པ་བརྟན་པོ་ཡོང་བ་སོགས་ལ་ཡང་དམིགས་བསལ་ཕན་ནུས་ལྡན་པ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། སྤྱིར་ཇའི་རིག་གནས་མི་སྣ་སུ་ཞིག་གིས་དུས་རབས་ནམ་ཞིག་ལ་གསར་གཏོད་བྱས་པའི་ལོ་རྒྱུས་ཤོད་དཀའ། བོད་དུ་ཇ་ནམ་བྱུང་བའི་ལོ་རྒྱུས་ལ་ཤོད་ཚུལ་མ་འདྲ་བ་ཡོད། ཡུལ་ལུང་བྱེ་བྲག་པའི་གནས་སྟངས་ཤིག་གི་ཐོག་ནས་ཡུལ་ལུང་སྤྱིའི་ལོ་རྒྱུས་ལ་བར་འགེབས་ཐག་གཅོད་བྱེད་ཐུབ་པ་དཀའ་ཡང་། ཕལ་ཆེར་ལོ་ངོ་1500་ཡས་མས་ཀྱི་གོང་ནས་བོད་ལ་ཇ་བཏུང་བའི་སྲོལ་བྱུང་ཡོད་ཚོད། ངག་རྒྱུན་གྱི་ཤོད་སྲོལ་ལྟར་ན། ཕྱི་ལོ་དུས་རབས་གསུམ་པའི་ནང་བོད་ལ་ཤིང་ལོའི་ཇ་མ་དར་བའི་གོང་དུ། སྡོང་པོ་བྱེ་བྲག་པ་ཞིག་གི་ཤུན་པའི་ཁུ་བ་ཞིག་ཇའི་དོད་དུ་བེད་སྤྱོད་བྱེད་ཀྱི་ཡོད་འདུག་ལ། དེ་ནི་ཇ་ལྟར་ཞིམ་མངར་བྲོ་བཅུད་ལྡན་པ་ཞིག་མིན་ཡང་། ཆུ་ཁོལ་བཏུང་བ་ལས་ཞིམ་མངར་ལྡན་པ་ཞིག་ཡིན་འདུག་པས། ཇ་མ་དར་བའི་ལོ་ཡུན་གང་འཚམ་རིང་ཤིང་ཤུན་གྱི་ཁུ་བ་འདི་ཉིད་བེད་སྤྱོད་བྱས་པ་སྣང་། བོད་དུ་གནའ་སྔ་མོ་ནས་ཇ་བཟོ་བྱེད་ཀྱི་རང་བྱུང་སྐྱེ་དངོས་ཀྱི་རྒྱུ་ཆ་འཛོམས་པོ་ཡོད་པ་མ་ཟད། བོད་ལ་ཇ་འཐུང་བའི་གོམས་སྲོལ་སྔ་ནས་ཡོད་ཀྱང་། བོད་རང་གིས་ཇ་ཐོན་སྐྱེད་བྱེད་པའི་སྲོལ་ཤུགས་ཆེན་པོ་མི་འདུག་པར་བརྟེན། ཇ་བཟོ་བའི་འབོར་ནི་དེ་ཙམ་ཤུགས་ཆེན་པོ་མེད་པས། བོད་རང་གི་ས་ནས་བཟོས་པའི་ཇས་བེད་སྤྱོད་པ་རྣམས་ཀྱི་དགོས་མཁོ་འདང་གི་མེད་སྟབས། རྒྱ་ནག་ནས་བོད་ལ་ཇ་མང་པོ་དབོར་འདྲེན་བྱེད་ཀྱི་ཡོད་པ་སྣང་ལ། རྒྱུ་མཚན་དེའི་དབང་གིས་རྒྱ་ཇའི་བཏུང་བ་ཞེས་པའི་ཤོད་སྲོལ་འདི་བོད་ལ་ཁྱབ་ཆེན་པོ་བྱུང་བ་ཡིན། བོད་ཡུལ་ནས་དར་བའི་ཇ་དང་། བོད་ཡུལ་དུ་བཀོལ་སྤྱོད་ཆེ་བའི་ཇའི་རིགས་ལ་བོད་ཇ་ཞེས་ཟེར། བོད་ཇ་ལ་འོ་སེ་དང་སུར་དཀར་སོགས་ཤིང་གི་ལོ་མའི་རིགས་དང་། ཨུ་རྒྱན་གཏེར་ཇ། གུར་གུམ། སྤང་རྒྱན་མེ་ཏོག་སོགས་རྩྭ་ལྡུམ་སྔོ་རིགས་ཀྱི་ཇ་ཡང་མང་པོ་ཡོད་འདུག་པས། མདོར་ན་ཤིང་རིགས་ཀྱི་ཇ་དང་། མེ་ཏོག་གི་ཇ། འབྲུ་ཡི་རིགས་ཀྱི་ཇ་སྟེ་ཇ་རིགས་མི་འདྲ་བ་གསུམ་དུ་དབྱེ་ཡོད། བོད་དུ་ཇ་དར་ཁྱབ་ཆེན་པོ་བྱུང་བ་ནི། བོད་ཀྱི་བཙན་པོ་འདུས་སྲོང་མང་པོ་རྗེའི་སྐུ་དུས་སུ་ཡིན་པ་ནི། རྒྱལ་བའི་འཁྲུངས་རབས་གསོལ་འདེབས་ལས། ཇ་དང་དཀར་ཡོལ་ལྕེ་གསོལ་འདུས་སྲོང་རྗེ། ཞེས་གསུངས་པ་ལྟར། བོད་རྗེ་འདུས་སྲོང་མང་པོ་རྗེ་ཐེངས་ཤིག་སྙུན་གཞི་དྲག་པོ་བཞེས་ནས་ཡོད་པའི་སྐབས། ཕོ་བྲང་གི་པུ་ཤུའི་ཟུར་ན་ཇ་ཡིད་དུ་འོང་བ་ཞིག་གིས། ཁ་ན་ཤིང་སྐྲ་ལོ་འདབ་དང་བཅས་པ་ཁྱེར་ནས་སྐད་སྙན་སྒྲོག་ཅིང་ཤིང་ལོ་ས་ལ་གཡུགས། རྒྱལ་པོས་ཤིང་ལོ་དེའི་རོ་བཅུད་མྱངས་པས་ན། སྙུན་ལས་གྲོལ་བར་བརྟེན། བློན་འབངས་རྣམས་ལ་ཤིང་ལོ་དེ་ག་ནས་བྱུང་བའི་ཁུངས་འཚོལ་དགོས་པའི་བཀའ་ཕབ། བློན་པོ་ཞིག་གིས་བོད་ཀྱི་ས་ཆར་ཇ་ཤིང་དེ་མ་རེག་པས། རྒྱ་ནག་གི་ཡུལ་དུ་ཕྱིན་ཏེ་ཇ་ལོ་བོད་དུ་དྲངས་པས་རྒྱལ་པོའི་ཐུགས་ཤིན་ཏུ་དགྱེས་ཏེ་བྱ་དགའ་ཆེན་པོ་གནང་། སྐབས་དེ་བོད་ཡུལ་དུ་ཇ་འབེལ་པོ་མེད་པར་ཤིན་ཏུ་དཀོན་པོ་ཡིན་འདུག་ཀྱང་། རིམ་གྱིས་རྒྱ་བོད་བར་གྱི་ཚོང་ལས་ཀྱི་འབྲེལ་བ་ཇེ་བཟང་དུ་སོང་བ་དང་བསྟུན། བོད་ཀྱི་ས་ཆ་གང་སར་ཇ་དར་ཁྱབ་ཆེན་པོ་བྱུང་སྟེ། བོད་མི་རྣམས་ཀྱིས་ལོ་གསར་དུས་ཆེན་དང་འདས་མཆོད། ཁམས་འདྲི་སོགས་ཀྱི་སྐབས་སུ་ཡང་ ཕན་ཚུན་ཇ་སྤྲོད་རེས་བྱེད་པའི་སྲོལ་དེང་སང་བར་མ་ཉམས་པར་ཡོད། བོད་ཀྱི་ཡུལ་མང་པོ་ཞིག་ཏུ་རྒྱ་ཡུལ་ནས་ཇ་དར་ཡོད་པ་ནི། བོད་ཀྱི་ཇ་གཞས་དག་ལས་ཤེས་ཐུབ་སྟེ། དཔེར་ན། ཆབ་མདོའི་ཡུལ་གྱི་ཇ་གཞས་གཅིག་ལས། ཇ་དེ་ཡི་འབྱུང་ཁུངས་བཤད་པས་ན། ཤར་རྒྱ་ནག་བཀྲ་ཤིས་ར་བ་ནས། རྒྱ་ནག་ཇ་དབྱངས་ལེན་ཉིན་མོ། ཇ་རབས་ཇ་ཡི་བླ་མ་དེ། རྒྱ་ཇ་མེ་ཏོག་དབྱངས་འཛིན་གཅིག། ཏིལ་འབྲུ་ཇ་ཡི་དཔོན་པོ་གཉིས། སྤྱན་ཤེས་ཇ་ཡི་དཔོན་པོ་གསུམ། འབྲུ་ཐང་ཇ་ཡི་མ་ཆེན་བཞི། ཀོ་རྩེ་ཇ་ཡི་གཡོག་པོ་ལྔ། ཞེས་པ་སོགས་ལས་ཇའི་འབྱུང་ཁུངས་གང་ཡིན་གསལ་པོ་བཤད་ཡོད་པ་ལྟ་བུ་ཡིན། དེ་བཞིན། ཇ་ཆང་ལྷ་མོའི་བསྟན་བཅོས་ལས། ཞོལ་མ་ཤེས་རབ་སྒྲོན་མ་ང་། འཇམ་དཔལ་གཞོན་ནུས་བྱིན་བརླབས་ནས། མ་ཧཱ་ཙི་ནའི་རོང་དུ་འཁྲུངས། ལོ་མས་འགྲོ་དོན་རྒྱ་ཆེར་བྱེད། དཔྱད་གསུམ་ཕུད་ཀྱི་ལོ་མ་སྟེ། གོང་མ་མཆོད་ཡོན་ལ་སོགས་པའི། བླ་དཔོན་ཆེ་དགུའི་སྤྱོད་ཡུལ་གྱུར། སྐུ་གཟི་བརྗིད་ཆེ་བ་དེ་ནས་བྱུང་། དབྱར་གསུམ་ལོ་འདབ་རྒྱས་པ་སྟེ། ཁོང་སྐྱ་སེར་བྱིངས་ཀྱི་སྐྱེམས་མཆོག་ཡིན། རོ་བཅུད་ལྡན་པའི་སྐྱིད་ཚོར་ཞིང་། ཞོད་འཇགས་དྲག་རྩུབ་འདོད་པ་ཆུང་། སྟོན་གསུམ་ལོ་མའི་རྩ་བ་དེ། དྲིལ་མཚུངས་ཨ་རོག་ཁམས་པར་ཐོབ། མདོག་དཀར་རོ་བཅུད་ལྡན་པ་དང་། ངར་འཚུབ་ཆེ་བ་དེ་ལས་བྱུང་། ཁྱད་པར་བླ་མ་དགེ་འདུན་རྣམས། མཉེས་པའི་མཆོད་སྤྲིན་ང་ལས་མེད། ཅེས་པ་སོགས་ལས་ཀྱང་ཇའི་འབྱུང་ཁུངས་དང་ནུས་པ་བཅས་གསལ་སྟོན་བྱས་ཡོད། རྒྱ་བོད་ཡིག་ཚང་ཆེན་མོ་ལས། བོད་རྒྱལ་འདུས་སྲོང་མང་པོ་རྗེ། རླུང་རྣམ་འཕྲུལ་གྱི་རྒྱལ་པོའི་དུས། སྔར་མེད་ལྷ་ཡི་བདུད་རྩི་བཞིན། ཇ་དང་དཀར་ཡོལ་བྱུང་བ་ཡིན། ཞེས་སོགས་དང་། ཇ་ཉོ་བ་དང་ཇ་ཚོང་དང་། ཇ་འཐུང་སྐྱེ་བོ་མང་གྱུར་ཀྱང་། ཇ་བཞེས་ཧ་ཤང་བདེ་བ་མཁས། དེ་ལ་དགའ་མི་རྒྱལ་པོས་ཞུས། དགའ་ལ་མི་ཏྲ་མགོན་པོས་ཞུས། དེ་ནས་རིམ་བཞིན་བརྒྱུད་དེ་ཞུས། ཞེས་ཇ་ཉོ་ཚོང་བྱེད་མཁན་དང་འཐུང་མཁན་སོགས་ཇ་བེད་སྤྱོད་བྱེད་མཁན་མང་ཡང་། རྒྱ་ནག་ཧ་ཤང་མ་ཧཱ་དེབ་ཡིན་པའི་ཚུལ་གསལ་པོ་བཀོད་པ་ལས་ཀྱང་ཇའི་རིག་གནས་ཀྱི་ཁུངས་རྒྱ་ནག་ལ་ཐུག་ཡོད་པའི་གནས་ལུགས་ཀྱང་གསལ་པོ་བྲིས་ཡོད། ཇ་རྟའི་ཚོང་ལམ་དང་། ཇ་རྟའི་གནའ་ལམ་ཞེས་པ་ནི། མདོ་སྨད་ནས་ཐོན་པའི་རྟ་དང་། རྒྱ་ཡུལ་ནས་ཐོན་པའི་ཇ་གཉིས་ཕན་ཚུན་བརྗེ་ཚོང་བྱས་པའི་ལོ་རྒྱུས་དུས་ཡུན་རིང་པོ་བྱུང་སྟེ། རྒྱ་བོད་མི་རིགས་གཉིས་ཀྱི་བར་ལ་ཇ་དང་རྟའི་ཚོང་འབྲེལ་བྱུང་བའི་བརྒྱུད་ལམ་དེ་ལ་ཟེར་བ་ཡིན་ལ། གནའ་སྔ་མོ་བོད་ཀྱི་ས་གནས་སོ་སོའི་དཔོན་རིགས་རྣམས་ཀྱིས་ཇ་ཚོང་པ་རྣམས་ལ་ཇ་ཡིག་དང་། ཚྭའི་ཚོང་བྱེད་མཁན་རྣམས་ལ་ཚྭ་ཡིག་ཅེས་པ་ཞིག་སྤྲོད་པའི་སྲོལ་ཡོད་ཅིང་། ཇ་ཚྭའི་ཚོང་ནི་སྔ་མོ་བོད་ལ་རྒྱུགས་ཆེ་བའི་ཚོང་ཟོག་རིགས་ཡིན། ཕྱིས་སུ་གཡག་རྔ་བྱ་བའི་ཡུལ་དང་། ཟུང་ཆུའི་ས་ཁུལ་གཉིས་ནི་བོད་ཀྱི་ཇའི་འབྱུང་ཁུངས་གྲགས་ཆེ་བའི་ཡུལ་གཉིས་ཡིན། བོད་ཀྱི་ཡུལ་ལུང་མང་ཆེ་བར་ཇ་ཤིང་ཡོད་ཀྱང་། བོད་ཡུལ་ནས་ཕྱིར་འདྲེན་བྱས་པའི་ཇ་གྲགས་ཆེ་བ་ནི་ཡུན་ནན་ཏཱ་ལིའི་སྤོ་ཇ་དང་། གཡག་རྔའི་བོད་ཇ་ཞེས་པ་གཉིས་ཡིན། འབར་མ་བརྒྱུད་ནས་རྒྱ་གར་གྱི་ཕྱོགས་དང་། འཇང་ཡུལ་དང་། ཡུན་ནན་བདེ་ཆེན་བརྒྱུད་ནས་ལྷ་སར་འདྲེན་པའི་ཇའི་ཚོང་ལམ་ཕྱོགས་གཡས་གཡོན་གཉིས་ཡོད། སྔ་མོའི་བོད་ཀྱི་མང་ཚོགས་དཀྱུས་མ་རྣམས་མ་ཟད། སྐུ་དྲག་རྣམས་ཇ་བཏུང་བ་ལ་ཤིན་ཏུ་དགའ་ཞིང་། ཁོང་རྣམས་སྐུ་འཚོ་བཞུགས་ཀྱི་དུས་སུ་ཇ་རྒྱུན་གྱི་འཚོ་བའི་ནང་བེད་སྤྱོད་གཏོང་བ་མ་ཟད། སྐུ་གཤེགས་པའི་རྗེས་སུའང་ཇ་ལོ་བདུད་རྫས་སུ་འཇུག་པའི་སྲོལ་ཡོད་འདུག། གནའ་རྫས་ཞིབ་དཔྱོད་པ་ཚོར་གུ་རུ་རྒྱམ་གྱི་དུར་ས་ནས་ཇ་རོ་རྙིང་པ་རྙེད་པའི་རྩོམ་ཡིག་ཅིག་ཀྱང་མཐོང་མྱོང་། མདོར་ན། བོད་ལ་མཚོན་ན། ཇ་ནི་འཚོ་བའི་ཁྲོད་ཁ་བྲལ་ཐབས་མེད་པའི་བཏུང་བ་མཆོག་ཏུ་གྱུར་པ་ཞིག་ཏུ་གྱུར་ཡོད།